ང་ཚོ་དུས་སྐབས་འདི་འདྲའི་ཅིག་ལ་སླེབས་པའི་སྐབས་ལ། ནང་པ་སངས་རྒྱས་པའི་ཆོས་ལུགས་ལ་དགག་པ་བརྒྱབ། རང་གི་རིག་གཞུང་ལ་མཐོང་ཆུང་བཏང་། ཆོས་དེ་རྨོངས་དད་ལ་བརྩིས། ད་དུང་དེའི་སྒང་ལ་ཡང་ཆོས་ལུགས་ཀྱི་ནང་དོན་ཅི་ཡང་མི་ཤེས་པའི་ཐོག་ནས་ཆོས་ལུགས་ཀྱི་ནང་དོན་ལ་ཡང་དགག་པ་རྒྱག་རྒྱག་མདོག་བྱས་པ་ཡིན་ན། སུས་འདོད་དོན་འགྲུབ་ཀྱི་ཡོད། སུས་རྒྱབ་སྐྱོར་བྱེད་ཀྱི་ཡོད། སུ་ལ་རྒྱབ་སྐྱོར་ཆགས་ཀྱི་ཡོད། སུས་དོན་དག་སྒྲུབ་ཀྱི་ཡོད། དེ་བསམ་བློ་བཏང་། ང་ཚོ་དངོས་གནས་དྲང་གནས་བསམ་བློ་བཏང་དགོས་ཏེ་གོ་སོང་། འདི། ང་ཚོ་བོད་རང་གི་ཆོས་དང་རིག་གཞུང་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བས། བོད་རང་གི་ཆོས་དང་རིག་གཞུང་གཏོར་བཤིག་བྱེད་མཁན་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བོད་རང་གི་ཆོས་དང་རིག་གཞུང་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བས། བོད་རང་གི་ཆོས་དང་རིག་གཞུང་གཉིས་ལ་དགག་པ་རྒྱག་མཁན་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་འདི་བསམ་བློ་བཏང་། དེ་གྲྭ་པ་རྣམ་པས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། སྤྱི་ཚོགས་ཀྱི་ནང་ནས་དེང་སང་ག་འདྲ་ག་འདྲ་བཤད་བསྡད་ཀྱི་འདུག་ང་ཚོ་ལ་འགན་དེ་འདྲ་ཞིག་ནི་ག་རེ་ཞིག་ནི་སླེབས་ཀྱི་ཡོད་ཟེར་ན། དེང་སང་ག་འདྲ་ག་འདྲ་བཤད་ཀྱི་ཡོད། མི་ལ་རས་པ་ཆང་དང་ཐག་པ། ཤཱཀྱ་ཐུབ་པ་ཚར་གཅོད་བཏང་བ། དེ་འདྲའི་གི་དཔེར་ན་ཚོགས་པ་བཙུགས་ཅིག་ཤཱཀྱ་ཐུབ་པ་ཚར་གཅོད་ཚོགས་པ་ཟེར་དུས་སྤྱིར་བཏང་ད་རང་རང་སྣང་བ་གཅིག་པུའི་སྐད་ཆ་རེད། ཤཱཀྱ་ཐུབ་པ་ཚར་གཅོད་ཐུབ་ཀྱི་མ་རེད། འཛམ་བུ་གླིང་འདི་གི་ཐོག་ལ་ཡ། ནང་པ་སངས་རྒྱས་པའི་ཆོས་ལུགས་ཁས་ལེན་མཁན་གྱི་མི་གྲངས་དུང་ཕྱུར་མ་མཐའ་ཡིན་པའི་བཞི་ལྔ་དེ་འདྲའི་ཅིག་གི་ནང་ལོགས་ལ་ཡ་མཚན་གྱི་སྟེང་ལ་ཡ་ཤཱཀྱ་ཐུབ་པ་ཟེར་མཁན་དེ་གནས་བསྡད་མཁན་གྱི་མི་ཅིག་རེད་མ་གཏོགས་ཏེ། ཤཱཀྱ་ཐུབ་པ་དེ་ཁོང་ཚོ་ཨ་ནི་ག་རེ་ཟེར་བ་རེད་ད། རྟོགས་སད་པ་ཁ་ཤས་ཤིག་འཛོམས་བྱས་ཚར་བཅད་བྱ་ཡ་དེ་འདྲའི་ཅིག་ད་མ་རེད། ཡིན་ན་ཡང་སྣང་བ་སྐྱིད་པོ་ཞིག་ད་ཚར་བཅད་ཀྱི་ཡིན་ཟེར་ལབ་ཆོག་གི་རེད་པ། ལབ་ཆོག་གི་རེད་དེ། ཡིན་ན་ཡང་ང་ཚོས་ནང་པ་སངས་རྒྱས་པའི་ཆོས་ལུགས་བྱེད་མཁན་གྱི་ངོས་ནས་ཆོས་ལུགས་ཀྱི་ནང་དོན་མ་ཤེས་ན་ལན་རྒྱབ་ཐུབ་ཀྱི་མ་རེད། ཆོས་ལུགས་ཀྱི་ནང་དོན་མ་ཤེས་ན་ཁོ་ལ་མགོ་སྒུར་དགོས་ཐུག་གི་རེད། ཁྱོད་ཚོ་ད་ག་རང་རེད་ཤག་ཟེར་ན་ལགས་སོ་ཟེར་ཡ་གི་ཐབས་ལ་ཐུག་གི་རེད། རྒྱུ་མཚན་དེ་འདྲའི་གི་ཐོག་ནས་ངས་སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད་ཤག་ཟེར་གི། ང་ཚོས་སློབ་སྦྱོང་བྱས་ཡིན། བྱས་པ་ཡིན། དངོས་གནས་དྲང་གནས་བྱས་པ་ཡིན། དགོན་པ་འདིའི་ནང་ནས་འགོ་བཙུགས་ནས་སློབ་སྦྱོང་བྱས་ཀྱིས་སེ་ར་ཐེག་ཆེན་གླིང་ལ་ཡང་ལོ་20ཐམ་པ་བསྡད་པ་རེད། དེའི་ཚེ་རིང་ག་དེ་ལ་ནངས་སྔ་ཕྱི་ནུབ་20བྱས་ནས་སློབ་སྦྱོང་བྱས་ནས་ནང་པ་སངས་རྒྱས་པའི་ཆོས་གཞུང་མདོ་སྔགས་ཡོངས་སུ་རྫོགས་པ་ཟེར་ན་ད་དངོས་གནས་ཁག་ཆེན་པོ་ཆགས་འགྲོ་གི་ཡོད་རེད་དེ། དེའི་ནང་ནས་གནད་དོན་ཡོངས་སུ་རྫོགས་པ་ལ་ཆོས་ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་སློབ་སྦྱོང་བྱས་པ་ཡིན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་མདུན་ནས་ལོ་20ཐམ་པའི་རིང་གང་ལ་ཡང་གསུང་ཆོས་ཞུས་པ་ཡིན། དེ་དང་དེ་མཚུངས་ཀྱི་དགེ་བའི་བཤེས་གཉེན་གྲངས་ལས་འདས་པ་ཅིག་གི་སྐུ་མདུན་ནས་ད་ག་འདྲ་བོ་གི་ཨ་ནི་སློབ་སྦྱོང་བྱས་པ་ཡིན། རང་གི་ཡང་དེ་མ་ཐག་ཏུ་ལགས་སོ་ད་ག་རང་རེད་ཟེར་རྒྱུགས་འགྲོ་མཁན་ཅི་ཡང་མེད། ལྐུགས་པ་ལྐུགས་ནག་དེ་འདྲས་ཅི་ཡང་མི་ཤེས་མཁན་གྱི་ཅོག་བཟང་དེ་འདྲས་ཅི་ཡང་མེད། མེད་དེ་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་དོན་དེ་ལ་ཡང་ནས་ཡང་དུ་བལྟས། དེའི་སྒང་ལ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་མཁས་དབང་རྣམ་པ་ཚོའི་གཞུང་ཆེན་དེ་ཚོའི་ཟུར་དང་ཟུར་རེ་རེ་ལ་བལྟ་ཡོང་དུས་གོང་ལ། ཨོ་དངོས་གནས་དྲང་གནས་རེད། འདི་འདྲའི་གི་བོད་ཀྱི་མེས་པོ་དམ་པ་གོང་མ་དེ་ཚོས་ཀྱི་སློབ་སྦྱོང་བྱེད་སྟངས། རིག་གཞུང་འདི་ལ་ཡང་བྱས་རྗེས་བཞག་སྟངས། རིག་གཞུང་འདི་གི་ཐོག་ལ་ཡང་ལྷག་བསམ་འཁུར་སྟངས། དེའི་སྒང་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་གཞི་ལམ་འབྲས་བུ། སྦྱོར་དངོས་རྗེས་གསུམ་ཆ་ཚང་འདི་འདྲའི་ཅིག་བཟོས་བཞག་ཅན་གྱི་དངོས་གནས་དྲང་གནས་ཡིད་སྤྲོ་བ་ཅིག་དང་ཧ་ཅང་གི་དད་པ་འཕེལ་བ་ཅིག་རེད་མ་གཏོགས་པའི་ད་དངོས་གནས་དྲང་གནས་འདི་པ་ལ་ཡ་གཅིག་རེག་གི་མི་འདུག་བསམ་བསམ་འདྲ་བོ་དེ་འདྲའི་སྐད་ཆ་གི་མི་འདུག་ཁ་ཤས་ཀྱིས་དེ་ག་ཞིག་གོ་རེད། ནང་པ་སངས་རྒྱས་པའི་ཆོས་བརྒྱུད་ལ་ཆོས་བྱེད་ཡ་མ་རེད། ག་ཚོད་རིགས་སྐྱ་པོ་རེ་རེ་བཤད་རེད་དེ་མེད་ཟེར་ལབ་འདུག་བ་ཟིག་ཧ་ལས་མ་རེད། ཁྱོད་མཁས་པ་མ་རེད། ངའི་པ་ཕས་ཧ་གོ་གི། ངའི་པ་ཕའི་མིང་ཧ་གོ་གི་མི་འདུག་བ་ཟེར་ལབ་ན་ལྐུགས་པ་རེད་ཁོ་རང་། རིགས་སྐྱ་པོ་རི་རབ་ཡོད་མེད་ཅིག་གི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ལྟ་གྲུབ་དེ་ད་ག་རང་ཐུག་ཡོད་མ་རེད། སངས་རྒྱས་ཀྱི་ཆོས་གཞུང་གི་ལྟ་གྲུབ་དེ་བདེན་པ་བཞི། དེའི་སྒང་ལ་ཡང་ལྟ་བ་རྟེན་འབྱུང་། སྤྱོད་པ་འཚེ་བ་མེད་པ། ཡང་ཟབ་མོ་སྟོང་པ་ཉིད། རྒྱ་ཆེ་བ་བྱང་ཆུབ་ཀྱི་སེམས། དེ་ཚོ་ལ་ཡང་རིགས་པའི་གནོད་པ་བབས་ན་ནང་པ་སངས་རྒྱས་པའི་ཆོས་ལུགས་ལ་རིགས་པའི་གནོད་པ་བབས། དེ་ཚོ་ལ་རིགས་པའི་གནོད་པ་བབས་ཀྱི་མི་འདུག་ན་ཨ་ནི་ཁ་ཁ་བསྡད་ན་ཡག་རེད། སྤྱིར་བཏང་ཁོ་རང་ལ་ཡང་གཞུང་གཅིག་དང་ལུགས་གཅིག་དང་མཁས་པ་གཅིག་སུ་འདྲ་བོ་གཅིག་གིས་བཤད་པ་ཡིན་ན་དེའི་ནང་ལ་སྐྱོན་ཅུང་ཟད་ཀྱང་བཙལ་གྱི་མེད་མཁན་གྱི་མི་གཅིག་ཀྱང་འཛམ་བུ་གླིང་ལ་ཡོད་མ་རེད། སྐྱོན་ཅུང་ཟད་ཀྱང་བཙལ་གྱི་མེད་མཁན་གྱི་གཞུང་ལུགས་གཅིག་ཀྱང་འཛམ་བུ་གླིང་ལ་ཡོད་མ་རེད། ལྷག་པར་དུ་རང་གི་ཀུན་སློང་ངན་པའི་གི་ཐོག་ནས་སྐྱོན་བཙལ་བ་ཡིན་ན་ཨ་ནི་སྐྱོན་མང་པོ་བཙལ་ཡ་ཡོད་རེད། མི་གཅིག་གི་ངོ་བོ་ཡོངས་སུ་རྫོགས་པ་སྐྱོན་ལ་བརྗོད་ན་ཡང་བརྗོད་ཆོག་གི་རེད། འོ་དེ་འདྲ་བྱས་པ་ཡིན་ཙང་ང་ཚོས་ངས་དེ་སྤྱིར་བཏང་མཚོན་པ་ཙམ་ཞིག་ཡིན། དེང་སང་ང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དེ་ཚོས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་མགོ་སྤྱི་བོའི་གཙུག་ལ་བཞག་ཅིང་སོ་སོས་དད་པ་བྱེད་ཀྱི་ཡོད་རེད་དེ། ཁ་ཤས་ཀྱིས་ཚར་གཅོད་ཀྱི་ཡིན་ཟེར་ལབ་དུས་ང་ཚོ་ལྷོད་ལྷོད་ཞིག་བསྡད་ཡོད་རེད། དེ་ཡང་དེ་གཅིག་ཕྱོགས་གཅིག་ནས་བཤད་ན་དཔེ་ཡག་པོ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་གཏོར་བཤིག་བཏང་མཁན་ཅིག་ཡིན་པ་ཡིན་ན་ང་ཚོས་རྒྱ་རིགས་རྒྱག་ཉན་གྱི་མ་རེད། ང་ཚོས་དེ་ལ་བསམ་ནག་བྱེད་ཉན་གྱི་མ་རེད། ང་ཚོས་དེ་ལ་ཞེ་སྡང་ཚ་ཉན་གྱི་མ་རེད། ཞེ་སྡང་ཚ་ན་རང་གི་སྡིག་པ་རེད། ཡིན་ན་ཡང་ང་ཚོས་གནད་དོན་དེ་ཤེས་དགོས་ཀྱི་རེད། གནད་དོན་དེ་ག་འདྲ་ཞིག་ཤེས་དགོས་ཟེར་ན། ནང་པ་སངས་རྒྱས་པའི་ཆོས་གཞུང་གི་ནང་དོན་ཤེས་པའི་ཐོག་ནས། རྒྱུ་མཚན་ལྡན་པའི་ཐོག་ནས་ཤེས་ནས་དད་པ་ཐོབ་པ་ཞིག་བྱུང་བ་ཡིན་ན། དེ་ནི་སུ་གཅིག་གིས་རིའི་རྒྱལ་པོ་རི་རབ་གཡོ་དུ་ཡོད་མ་རེད།